ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཝི་ལོག་དེ་ག་རེ་ཡིན་ལབ་ན། ད་ཁ་སང་ནས་སྤྱི་ཟླ་2་པ་ལོ་གསར་རྗེས་ལ་ར། སྤྱི་ཟླ་3་པ་གི་པི་རིཌ་སླེབས་མ་སོང་ང་། པི་རིཌ་མ་སླེབས་དུས་ཨ་ནི་ང་ཚོ་གི་རྣམ་རྒྱལ་ང་གཉིས་ལ་ཡིན་པ། ད་ངེད་ཀྱི་འདི་ཅེག་ཕྱིར་ག་རེ། ང་རང་ཚོ་པི་རེག་ནེན་སི་ཊེ་སི་ཊི་བྱས་བྱོས། སྔོན་མ་སྔོན་མ་ཁྱོད་རང་ཚོ་ངའི་ཝི་ལོག་མཐོང་ཡོད་ན་ཝི་ལོག་རྙིང་པ་འདྲ་བོ་གཅིག་ནང་ངས་འདི་འདྲ་བོ་བྱས་ར། འོ་དེ་དུས་ང་ལ་པོ་ཟི་ཊིབ་འདྲ་བོ་སྟོན་གྱི་འདུག་ར། ཨ་ནི་ངས་རྣམ་རྒྱལ་ལ། ང་ཚོ་འདི་ཟླ་བ་སྒུག་དགོས། ཨ་ནི་ནེག་སི་ཟླ་བ་ཨ་ནི་དངོས་གནས་ཁོ་ར་ད་སྒོ་ནས་པོ་ཟི་ཊིབ་ད་སྐྱེས་པ་མ་སླེབས་ན་ལབ་ཡ་བྱོས། ང་ཚོ་པོ་ཟི་སྒོ་ནས་ངས་ཅེག་གཉིས་ཕྱིར་ད་གཉིས་ཆ་ནང་ལ་པོ་ཟི་ཊིབ་སྟོན་ཟེར་ར་ཡ། ད་ཡང་སེམས་པ་ནང་འདི་བསམ་ཡ་བྱོས། ང་ཚོ་ཀོན་ཕོམ་མ་ཆགས་བར་དུ་ཨ་ནི་པི་རེག་ནེན་ཊི་ལབ་ནས་ཁྱབ་བསྒྲགས་བྱས་ན་ཆོག་ཆོག་ད། ངས་རྣམ་རྒྱལ་ལ་ད་འདི་ཟླ་བ་སྒུག་དགོས་ལབ་ར། སྤྱི་ཟླ་4་པ་ལ་ང་ཚོ་ཨ་ནི་ཌོག་ཊར་སྟོན་དགོས་ལབ་ཌའི་རེག་ར། ཨ་ནི་ཡ་ཡ་ལབ་རྣམ་རྒྱལ་གྱིས་ར། ད་ང་ཚོ་ག་ལབ་ན་གཅིན་པ་ཊེ་སི་ཊི་བྱས་ཏེ་སྐབས་རེ་སྐབས་རེ་རྫུན་མ་ལབ་ཡི་ད་ཡ། So that's why ང་ཚོ་གཉིས་ལྟར་ད་ཞོགས་ཀས་སྔ་པོ་གཅིག་དང་ཉིན་གུང་གཅིག་ལྟར་ར། ཉིན་གུང་དེ་ལྟ་རྒྱུ་དེ་ཡིད་ཆེས་སླེབས་མ་སོང་ར་ཡ། ཞོགས་སྔ་པོ་དེ་ལྟ་ན་ཨ་ནི་གཙང་མ་རེད་ལབ་ཡི་ད། ཁ་ལག་མ་ཟ་སྔོན་ལ་ལྟ་དགོས་རེད་ཅིག་ལབ་ཡ་བྱོས། འོ་དེ་འདྲ་བྱས་ནས་ལྟ་ཡིན་པ་ཡ། གཉིས་ཆ་ནང་ལ་པོ་ཟི་ཊིབ་བསྟན་ཟེར་ར་ཡ། དེ་རྣམ་རྒྱལ་ང་གཉིས་ད་ཨོ་ཁེ་ད་ངས་ལབ་སྐབས་རེ་རྫུན་མ་བི་ཡིན་གྱི་རེད་ལབ་ཡིན་པ། ཨོ་ཁེ་ལབ་ད་ཤ་ཤ། རྣམ་རྒྱལ་ལབ་ད་ཁྱོད་འགྲིག་གི་ར། རྣམ་རྒྱལ་གྱིས་འགྲིག་གི་འགྲིག་གི་རེད། ཡིན་ན་འགྲིག་གི་རེད་ལབ་སོང་། མེད་ན་ག་ཡོད་མ་རེད་ལབ་སོང་། ཡོད་ན་ད་ཡག་ཤོས་རེད་བ་ལབ་སོང་། འདི་པ་ཡོད་ལྟ་གི་ར་ལབ་སོང་ར། གཟབ་གཟབ་བྱེད་ཡ་རེད་ལབ་སོང་། ཡ་ཡ་ལབ་ད་དེ་དཀྱིལ་མ་དྲན་པ་བརྗེད་ཤི་ད་ང་རང་གཉིས། ཨ་ནི་སྤྱི་ཟླ་4་པའི་གི་ཏ་རིག་10་ལ་ང་ལ་སྐྱེས་པ་སླེབས། སྐྱེས་པ་སླེབས་ར། ཨ་ནི་ང་ཡིན་བསམས། ཨོ། སྐྱེས་པ་སླེབས་སོང་རྣམ་རྒྱལ་ལབ། ཡ་པི་རེག་ནེན་ཊི་མ་རེད་ཤག་སྐྱེས་པ་སླེབས་སོང་ལབ་ར་རྣམ་རྒྱལ། ལགས་སོ། སྐབས་རེ་སྐབས་རེ་ང་ཚོ་ཆགས་ད་ཡ་ཟླ་བ་གཉིས་སྐྱེས་པ་འགྲོ་ག་ཅིག་ད་འདི་ངས་དེ་ལ་ང་ཟླ་བ་གཉིས་སྐྱེས་པ་སླེབས་མེད་ར། འདི་རྗེས་ལ་སྐྱེས་པ་སླེབས་སོང་རང་ཅག་ལམ་སང་སླེབས་སོང་ར་ཡ། ཉི་མ་བཞི་མ་ཞིག་སླེབས་མེད། སྤྱི་ཟླ་4་པའི་གི་ཏ་རིག་10་ལ་སྐྱེས་པ་སླེབས་སོང་ར། དེ་ནས་སྐྱེས་པ་སླེབས་སོང་ཉི་མ་བཞི་རྗེས་ནི་ཉི་མ་ལྔ་པ་དེ་ལ་ཉུང་ཉུང་ཅིག་སླེབས་ཡ། སླེབས་ཨ་ནི་ག་ལེ་ག་ལེ་ག་ལེ། ད་ཆད་ཀྱི་རེད་བསམ་ར། སྐྱེས་པ་སླེབས་བསྡད་བྱས་ཀོན་ཊི་ནིའུ་སི་ལི། སྐྱེས་པ་ཆད་མི་སྐྱོ། ད་ང་རང་ཡ་མེད་བཏང་སྟེ་ང་རང་ཏིས་ད་ཡ་མེད་འགྲོ་རེད་བེར་ཏོ་འགྲོ། ཕ་གམ་རྣམ་རྒྱལ་ཕ་གམ་ཚུ་གམ་ང་རང་གཉིས་ཁྱམ་མེད་བསམ། འདི་ཟ་བཏུང་རྒྱུ་དང་ཙན་ཙན་དེ། ཁ་སང་ང་ཚོ་སྐད་འབོད་ཀྱི་དེབ་བཟོ་ག་འགྲོ་ཡིན་ལ་ས་ཤོག་གུ་དེ་ཚོ་བཟོ་ག་འགྲོ་དེ་དུས་ར། དེ་དུས་ར་སྐྱེས་པ་སྨྱོན་པ་འགྲོ་ལེས། ཧང་སང་ལེས་ར་ཡ། ད་ག་རེ་ཡིན་ན་བསམ་སོང་། སྐྱེས་པ་དེ་འདྲ་མང་པོ་སླེབས་འགྲོ་ཀུ་ཅོ་ད་ཏ་རིག་1་གྲངས་ཀ་ཙན་ད་ར། ས་ཏ་རིག་10་ནས་ཏ་རིག་28་བར་དུ་སྐྱེས་པ་སླེབས་ཤག་ཉི་མ་18་འགྲོ་ཚར་ཤག་ང་རང་ཡང་ཧ་གོ་མ་སོང་། ང་དེ་འདྲའི་ལྐུགས་པ་ཡོད་ར་ཡ། སྐྱེས་པ་སླེབས་ནས་ཉི་མ་18་འགྲོ་ཤག་ང་རང་ཡང་ཧ་གོ་མ་སོང་། ད་ངས་འོ་དེ་ཉིན་མོ་ཞེ་ན་ཚོགས་སླེབས་ར། ཨ་ནི་ང་ཕ་ནར་སི་རྙིང་པ་ཡིན་དུས་ད་ཁོང་ཚོ་རྒྱ་གར་ལ་ནར་སིང་བྱེད་མཁན། ཁོང་ཚོ་ལ་སྐད་ཆ་དྲིས། ཕ་ཚོ་ཚོད་ཚོ་བུ་མོ་དེ་ཚོ་ལ་སྐད་ཆ་དྲིས། ཁོང་ཚོ་གིས་ཨ་མ་དེ་ཞེ་ན་ཚོགས་རེད། སྐྱེས་པ་ཨེ་འདྲ་མང་པོ་སླེབས་ཞེ་ན་ཚོགས་ར། ད་གཟབ་གཟབ་བྱེད་དགོས་རེད། ཨ་ནི་གཟུགས་པོ་སྐྱོ་བོ་ཆགས་ཀྱི་རེད། གཅིག་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད་ལབ་ཟེར་ར། ཨ་ནི་བུ་མོ་ངའི་འགྲམ་དེ་ངའི་འབྱོར་མོ་གིས་ང་ལ་ཨེ་པོའིན་མེན་ལེན་ཟེར་ད་ཌོག་ཊར་ག་ཅི་ར། ཌོག་ཊར་སླེབས་ནས་ལེན་ཡོད་ར། ངས་ཅི་མོ་གིས་ལེན་རོགས་བྱེད་ཟེར་ར། ཨ་ནི་མོ་གིས་ལེན་ར་ཡ། ཨ་ནི་ལེན་པ་དང་ཨ་ནི་ང་སང་ཉིན་དེ་ལ་ཁོ་རང་ང་ཌོག་ཊར་ཨེ་པོའིན་མེན་རེད། 29་ཉིན་མོ་དེ། ང་ལམ་སང་ཌོག་ཊར་སྐྱེ་དམན་དེ་ར་ཡོད་ཅོ་པ་རི་རི་ཅིག་ཡོད། ཨ་ནི་ང་ཕོན་སེ་ཆག་ཏོ་ཆག་ཏོ་མ་བྱེད། ད་དེ་འདྲའི་སྐབས་སུ་ང་ཚོ་ཕོན་སེ་ཆག་ཏོ་རྒྱག་ནས་ཆོ་ག་རོ་ར། ཁོ་ཚོས་གར་པ་གར་པ་ལབ་ན་གོ་མ་ཚོར་ན་ཨ་ནི། ཅིག་ཁྲག་ག་ཅིག་ལ་ཐུག་མ་རག་ང་ཚོ་ཡ། དེ་མོ་ཨིན་ཇི་ད་ཤེས་ཀྱི་ཁོ་རང་མེད་ལ། ཨ་ནི་དཔེ་རུཌ་ཚོགས་འདུག་སྐད་བཤད་སྟངས་ཡོད། སོག་སོག་སོག་འགྲོ་མི་དེ་མ་པིར་གི་འདུག་ར། ཞེ་ན་ཚ་དྲན་འདུག Oh my God ང་ད་ཡོད་ཞེ་ན་ཚོ་མཐོང་སོང་ར། ད་ངས་བྱ་ཤོག་བསམ་སོང་མ་ཐོན་ར། སྐྱེས་པ་སླེབས་ནོར་མལ་རེད། ག་རེ་ཡོད་སྐྱེས་པ་སླེབས་དེ་རང་ཨེ་འདྲ་བསམ་སེམས་པ་ར། འདི་ནི་ག་ཚ་དེ་མིན། ལེགས་བཤད་ལ་ངས་ཕོན་བཏང་ཡིན་པ། ངའི་སྤུན་ཀྱག་བུ་མོ་ཡོད་ར་དེ་ལ། ཨ་ནི་བུ་མོ། མོ་ལ་ཕོན་བཏང་། ལེགས་བཤད་སྐུ་མཁྱེན། ངས་ཅི། ག་རེ་ཌོག་ཊར་སླེབས་ནས་ཌོག་ཊར་ཅིག་གིས་ར་འདུག་ལེན་དང་ཨ་ནི་ཨིན་ཇི་ཐོག་ནས་ལེན་དང་ལེན་པ། མོ་གིས་ཌོག་ཊར་ཨིན་ཇི་ཐོག་ནས་ལེན་ས། ཨིན་ཇི་ཐོག་ནས་ལེན་པ་དང་ཨ་ནི་འགྲོ་ཡིན། ད་འགྲོ་ར། ད་སྨན་ཁང་གཞན་པ་ཅིག་སླེབས་དུས་ར། ད་འདི་རེད། ང་རང་ཚོ་ག་ལ་རེད། གའི་ནོ་ཀོ་ལོ་ཇི་སི་ཅིག་ལ་ས། འོ་དེ་སླེབས་བསྡད་ཡོད། ད་དེ་སྐྲ་དེ་དེའི་ཁུར་ནས་གདོང་པ་ཁ་ཐུག་སླེབས་བཞིན་པ་ནང་ནས་ཌའི་རེག་པོ་ར་གདོང་པ་མ་བཀྲུ་གདོང་པ་མ་བཀྲུ་གདོང་པ་བཀྲུ་ཡིན། ཁ་ལག་མ་ཟ་ནས་ཡིན། གནམ་གྱི་ལས་ཀ་འགྲོ་ས་ཌའི་རེག་ང་ཡི་དེ་སླེབས་བཞིན་སྨན་ཁང་དེ་ཏིས་ཐག་རིང་པོ་འདུག་ད་དེ་ལས་ད་ལྟ་བ་དེ་རིང་གར་བྱེད་ཀྱི་འདུག་ལེབ་ལ་འགྲོ་ཡིན་པ་ཊོ་ཊལ། ཨོ་ད་ཁྲ། འདི་གམ་འདི་གམ་གཉིས་ལེན་ཟེར་ར། ད་གང་ཁ་ཅེག་བྱེད་ཀྱི་ཡོད་ན། ཡ་མཚན་རེད་ཤི་ད། ངས་འདི་ད་ཁ་སང་ནས་ང་འགྲོ་འགྲོ་པ་བསྡད་ས། ད་མི་དེ་ཚོ་བསམ་མེད་ར་ཨ་ཅག་སྨན་ཁང་འགྲོ་གི་འདུག་ག་ཅིག་འགྲོ་གི་ཡོད་ན་བསམ་མེད། ད་ངས་ནང་སླེབས་པ་ད་འདི་ག་ལ་བི་ཌིའོ་ཅིག་འགྲེལ་བཤད་ཅིག་རྒྱག་ཡིན་ར། ག་ཅིག་ལབ་ན་ང་ལ་ཌོག་ཊར་དེ་ཚོ་གི་ལའི་ལ་སི་ར་ཡ་ཌོག་ཊར་གཉིས་ལ་འགྲོ་ཡིན་པ་གཉིས་ཆ་གན་འདྲ་འགྲོ་གི་རེད་ཤི་ར། That's why ད་ང་དེ་རིང་གི་རི་ཛལ་ཅིག་ལིག་རོ་ཨ་ནི་ངས་ཁྱོད་ཚོ་མཉམ་ཤེར་བྱེད་དགོས་བསམ་སི་ར། As a YouTuber དགའ་སྡུག་ཤེར་བྱེད་སྡུག་སྡུག་ཤེར་བྱེད་ག་རེ་ཡོད་དེ་ཤེར་བྱེད་ན་སྐྱིད་པོ་དང་། སོ་སོ་སེམས་པ་ཡི་བློ་བདེ་པོ་ལས་བྱ་ཡ་ཆོག་མི་དེ་ཚོ་གི་འདྲ་མི་འདྲ་དྲན་བསྡད་ཡ་ཆོག་ཨེ་ཕྱི་ལོ་ཡ། ད་དང་པོ་རེད། དང་པོ་འགྲོ་ར་ཡ་ཌོག་ཊར་ཚ། ཌོག་ཊར་གིས་ཨ་ནི་གཅིན་པ་བཏང་ས་ཅེག་བྱེད་ཀྱི་འདུག་ཡ། ཅེག་བྱེད་ཙང་ཨ་ནི་འོ་དེ་ད་ཨིན་ཇི་གི་དཔེ་ཡག་པོ་ཡོད། ཨ་ནི་སོ་སོ་གི་ད་ཌྲག་སི་ལེན་གྱི་ཡོད། ད་ཐ་མག་གཏོང་གི་ཡོད་འགྲོ། ད་ཨ་ནི་ག་རེ་ཨལ་ཀོ་ཧོལ་ག་རེ་གཏོང་གི་ཡོད། ཨ་ནི་ཁྱོད་ལ་ཁྱོ་ག་ཡོད་འགྲོ། ད་ཁྱོད་ལ་ཕྲུ་གུ་ག་ཚོད་ཡོད། ཨོ་པ་རེ་ཤན་ག་ཚོད་ཨེ་ལར་ཇི་ཡོད་མེད་དྲི་བ་ཚང་མ་དྲིས། ད་ཚང་མ་དྲིས། ཚང་མ་ནི་ཅི་ཟེར་ཅེ་ཅེག་འགྲོ་བྱེད་ཟེར་ར། ཅེག་བྱེད་བྱེད་ཚང་མ་བྱེད། ཁོ་གིས་ལ། ངའི་བསམ་ཚུལ་ནི་པི་རེག་ནེན་ཊི་ཡིན་ས་རེད་ལ་ཟེར་ར་ཡ། ང་ཡ་མ་ཡོད་ཕོ། པི་རེག་ནེན་ཊི་ཡིན་ན་སྐྱེས་པ་ག་ནས་ལེགས། སྐྱེས་པ་ལེན་ན་པི་རེག་ནེན་ཊི་མ་རག་ཡ། ཁོ་ཆི་བི་ག་ལ་ཡོད་འདུག་བསམ་སོང་མི་དེ་ར། འདི་ནི་ཁོ་གིས་བི་ལཌ་ཊེ་སི་ཊི་བྱེད་ཡ་རེད་ལ་ཟེར། བི་ལཌ་ཊེ་སི་ཊི་བྱེད་ན་ཨ་ནི་ང་ཚོ་ཚང་མ་ཧ་གོ་གི་རེད། ངས་གཅིན་པ་ཊེ་སི་ཊི་བྱས་ཏེ་བྱིན་ཡིན། འདི་ན་དང་པོ་པོ་ཟི་ཊིབ་ཐོན་སོང་། ངས་ལན་པ་ད་སྐྱེས་པ་སླེབས་ཀྱི་འདུག་ན་ཨ་ནི་ནེ་གེ་ཊིབ་མ་རེད་བ་ལས། ག་རེ་པི་རེག་ནེན་ཊི་མ་རེད་བ་ལས་པོ་ཟི་ཊིབ། ཁོ་རེད་ལ་ཟེར་ར། བཊ་ར་ལ་ཁྱོད་རང་ཁྲག་ཊེ་སི་ཊི་བྱེད་ན་ང་ཚོ་ཀོན་ཕོམ་ཧ་གོ་རེད་ལ་ཟེར། ད་ཁྲག་ཊེ་སི་ཊི་བྱིན་ད་ཁྱེད་ས་ར་མེ་སེ་ཇི་སླེབས་རེད་ས་ཨི་མེལ། ཨ་ནི་འོ་དེ་ཌོག་ཊར་ལ་བཏང་ཡ་རེད་ལ་ཟེར་ར། ནང་ལ་བསྡད་དེ་ནང་ལ་ར་ད་ནང་ལ་ཉལ། ཌོག་ཊར་ནི་ཚུར་སླེབས་ཁབ་དེ་ཊེ་སི་ཊི་བྱེད་ཚར་ད་ཁྲག་བལྟས་ཚར་ད་ཚུར་སླེབས་ནང་ལ་ཉལ་བསྡད་ཡིན་པ་ང་། ཉལ་བསྡད་ན་ནི་དེ་ནི་ང་ལ་མེ་སེ་ཇི་སླེབས་ཨི་མེལ་སླེབས་ས་ཡ། ཌོག་ཊར་གི་ད་དེ་སྨན་ཁང་ག་ཅི་ལིག་ཡ་ཤུ་གུ་ལེབ་ནི་སླེབས་ཟེར་ར། ཚུར་སླེབས་པ་ད་ལམ་སང་ཨ་ནི་ངེད་ཀྱི་འདི་ལ་བཏང་ཞིང་། ཌོག་ཊར་ལ་བཏང་ཡིན་པ། ཌོག་ཊར་ལ་བཏང་བ་ད་ལམ་སང་ཌོག་ཊར་གི་ཕོན་སླེབས་ཟེར་ར། ང་བསྡད་དེ་ནང་ལ་ཆུ་ཚོད་7་པ་8་པ་འགྲོ་རེད། བསྡད་དེ་ད་རོགས་པ་ཅིག་ཁ་ལག་ཟ་བ་འགྲོ་ལ་ཟེར། རོགས་པ་ཅིག་ཤེད་ལས་འཆམ་འཆམ་འགྲོ་ལ་ཟེར། ང་འགྲོ་ཡ་ཉོབ་དེ་སེམས་པ་ལ་ད་འོ་དེ་གོ་ར། ཆོག་ས་ལ་མིས་ཀེ་རེཇ་ག་འདྲས་ཆགས་རེད། དང་པོ་ད་ང་པི་རེག་ནེན་ཊི་པའི་ང་རང་ཀོན་ཕོམ་ང་རང་གཉིས་བཟའ་ཚང་གཉིས་གཅིག་ཡོད་ར། པི་རེག་ནེན་སི་གི་གུཌ་ནིའུ་སི་ལབ་ཀྱི་འོ་དེ་གི་ཚོར་བ་ཡི་ལེན་ར་མ་སོང་ར། ཧོབ་ཏེ་མི་ནི་མིས་ཀེ་རེཇ་ཆགས་འགྲོ་མི་དེ་བེཌ་ནིའུ་སི་ལ་གྱུར་ཆོག་རེད། ད་མགོ་སྐོར་ཚོ་མི་འདུག་འདི་དུ་ང་ལེབ་ལ་མ་འགྲོ་ངེས་ལ་ར་ང་ཀླད་པ་ལས་ཀ་སྐོར་བྱེད་མ་སོང་། ད་ང་ཅོག་ཙོག་ཅིག་ཚོར་བ་ལས་ཀྱང་། མིས་ཀེ་རེཇ་ཆགས་ལོས་འདུག་ག་འདྲས་ཅན་ཆགས་རེད། སེམས་པ་ལ་དྲན་ཀྱང་ག་འདྲས་ཅན་ང་མིས་ཀེ་རེཇ་ཆགས་རེད། ད་ག་ག་ས་ཀླད་པ་འགྲོ་ཡ་ཀྱང་། ད་ཚོར་བ་ད་ཡོད་མ་ར། བཊ་སི་ཊིལ་ཕྱི་རྒྱལ་རོ་གུཌ་ནིའུ་སི་དེ་ངེས་པར་དུ་སླེབས་དགོས་ར། ཡག་པོ་ཅན་ཀོན་ཕོམ་ང་རང་གཉིས་དགའ་བྱས་ཀྱང་ཁག་པོ་ཅིག་རག་མ་སོང་ར། ཨ་ནི་ཧོབ་ཏེ་མི་ནི་མིས་ཀེ་རེཇ་ར་ར་དེ་མ་ག་རབ་བྱས་ཡ་ཀྱང་། འདི་ནི་ད་ནང་ལ་བསྡད་དེ་ཁོ་ཚོ་གི་ཤེད་ལས་འཆམ་འཆམ་འགྲོ་གཅིག་གི་ཁ་ལག་ཟ་ག་འགྲོ་ལ་ག་བ་ཡིན་གྱི་བི་རི་ཡ་ནི་ཡག་པོ་འདུག་ཟ་ག་འགྲོ་ལ། འདོད་པ་མི་འདུག་འགྲོ་འདོད་ཡོད་ན་བི་ར་ཅིག་སེམས་པ་ནང་ལ་དྲན་བསྡད་ཆོག་ག་འདྲ་ཅན་ཆགས་རེད། ད་ངས་ག་བ་ལ་ནོར་འཁྲུལ་ཤོར་ཤག་འགྲོ་འདྲ་མི་འདྲ་ཀླད་པ་དྲན་བསྡད་ཟེར་ར། འདི་ནི་ང་ནང་དེ་ཌོག་ཊར་གི་ཕོན་སླེབས་ཟེར་ར། ཌོག་ཊར་གིས་ད་ལྟ་རང་ཁྱོད་རང་ཨེ་མར་ཇེན་སི་རྒྱུགས་ལ་ཟེར་ར། ད་ལྟ་རང་ཨེ་མར་ཇེན་སི་རྒྱུགས་ལ་ཟེར། ཨེ་མར་ཇེན་སི་ག་ཅི་ནས་ལེན་པ། མ་གཞི་ནས་ཁྱོད་ནང་ག་བ་རེད་ད་ལྟ་ལ་ཟེར། ང་ན་སོན་འགྲམ་ལ་ཡིན་ལེན་པ། ཨ་ནི་ང་ཚོ་གི་ཏེ་ནོན་ཨེ་མར་ཇེན་སི་ལེན་གི་འདུག་ཁྱོད་རང་གི་ཉེ་འགྲམ་རེད་ལ་ཟེར། འོ་དེ་ལ་རྒྱུགས་ལ་ཟེར། ད་ལྟ་རང་ཨེ་མར་ཇེན་སི་རྒྱུགས་ལ། ད་ང་ཡོད་ཤེས། ད་ལྟ་རང་ཨེ་མར་ཇེན་སི་རྒྱུགས་ལ་ར། གར་ཅི་རེད་ང་ལ་ཡག་པོ་ཅིག་ལབ་དང་ང་ལ་འགྲེལ་བཤད་རྒྱག་དང་ལེན་པ། ཁྱོད་སྤུ་གུ་རག་ལ་ཟེར། སྤུ་གུ་བསྡད་ས་ལ་བསྡད་མི་འདུག་ལ་ཟེར། ད་སྤུ་གུ་བསྡད་ས་བསྡད་འགྲོ་ཡོད་ན་ཟུར་ཅིག་ལ་བསྡད་ཡོད་ཀྱི་ར། གང་ཞིག་སྤུ་གུ་བསྡད་ས་ལ་བསྡད་མི་འདུག་ཟུར་ལ་བསྡད་འདུག་འགྲོ་ལ་ཟེར་ར་ཡ། ད་དེ་ང་དེ་མང་རབས་བྱས། ད་ཡང་སེམས་པ་འདྲ་བསམ། ཨོ་ཁེ་ང་པི་རེག་ནེན་ཊི་རེད་འདུག་ད་ང་ཚ་ད་ཅིན་བསམ་བློ་བཏང་དེ་ར་ང་མིས་ཀེ་རེཇ་ཆགས་རེད་ལ་ར་ཁོ་རང་རང་གི། ད་ང་མིས་ཀེ་རེཇ་མ་རེད་འདུག་ང་པི་རེག་ནེན་ཊི་རེད་འདུག་ཨ་བསམ་ཟེར་ར་ཡ། ད་དེ་ཁྲག་ཐོན་དགོས་རྒྱུ་མཚན་དེ་འོ་དེ་ཡིན་ན་བསམ་ཟེར། ཀླད་པ་ལྗང་གུ་ར། So I am pregnant ལབ་འདི་ར་ཁོ་ལ། No ལབ་ཟེར་ར། It doesn't mean you are pregnant ལབ་ཟེར་ར། ད་ང་དེ་མ་ག་རབ་ཆེན། Pregnant རེད་ལབ་འདུག་སྤུ་གུ་ས་ཆ་ལ་བསྡད་མི་འདུག་ལབ་འདུག་ཁོ་ཟུར་ལ་བསྡད་འདུག་འདྲ་མ་འདྲ་ལབ་འདུག་ར། ད་ལྟ་རང་རྒྱུད་ལ་དེ་དཔེ་རི་སི་ཀི་རེད་ལབ་ཟེར་ར་ཞེ་ན་རྩ་ཐོག་བཏང་སོང་ང་ལ། ཨ་དགོང་དག་སྨན་ཁང་འགྲོ་ཡིན་པ། འདི་ནི་ངས་བི་ཌིའོ་ཁ་ཤས་ཅིག་བཟོས་ཡོད། ཁ་ཡ་ང་ཀེམ་ར་སྐད་ཉོབ་སོང་ང་སེམས་པ་བཟོད་མ་སོང་ར། ངས་བི་ཌིའོ་ཁ་ཤས་ཅིག་བཟོས་ཡིན། འོ་དེ་བླུག་གོ་ར། ད་ང་ཨི་མར་ཇེན་སི་ཧོབ་ཏ་མི་ནི་ད། ཌོག་ཊར་གྱི་ཕོན་སླེབས་ཟེར་ར་ད་ལྟ་རང་། ཨེ་འདྲའི་སྐད་ཆ་ཆུང་ཆུང་ཅིག་ཨེ་འདྲ་ཆེན་པོ་ཆགས་ཀྱི་རེད་བསམ་མ་སོང་ར། ད་ཨི་མར་ཇེན་སི་ཧོབ་ཏ་མི་ནི་ད་ལྟ་རང་ཨི་མར་ཇེན་སི་ངས་ག་ཅིག་རི་ཛལ་སླེབས་ས། རི་ཛལ་སླེབས་པ་ད་ནང་བསྡད་མི་འདུག་སླེབས་པ་ད་ལམ་སང་ཌོག་ཊར་ལ་ཕར་ང་ཚོ་ཁྲག་ཊེ་སི་བྱེད་དགོས་བྱོས་ར། ལམ་སང་ཕར་བཏང་དགོས་དོ་ཡ། ཕར་ཌོག་ཊར་ལ་བཏང་ཡིན་ད་ར། ད་ལྟ་རང་ཕོན་སླེབས་ས། དེ་རེད་ཆུ་ཚོད་8པ་རེད་ཤི་ར། མཚན་གྱི། ཨི་མར་ཇེན་སི་ད་ལྟ་རང་སྨན་ཁང་རྒྱུག་ལ་སྐྱོད་ཅིག་དཔེ་ད་ཞེད་སྣང་ཚ་པོ་འདྲ་བོ་ཅིག་རེད་ཤི་ལ་ཟེར། ད་ཨང་མ་སི་ད་ང་ཨི་མར་ཇེན་སི་སྨན་ཁང་འགྲོ་ད་ཀེམ་ར་ད་དེ་རང་གཞན་ད་ང་མོ་བལ་ལ་ཤུཊ་བྱས་ར་ན་སྨན་ཁང་ག་ཅིག་ཤུཊ་བྱས་ར། ཨ་ད་ཝེ་སི་ད་བྱས་མེད། སེམས་པ་ད་སྐྱིད་པོ་མི་འདུག་ད། ད་རིང་ད་དང་པོ་དེ་ཅིག་ཧ་གོ་རེད། ཌོག་ཊར་གྱིས་དེ་ཅིག་ལབ་རེད། ཨ་ནི་ད་དེ་རིང་ཌོག་ཊར་གྱིས་ཅིག་ལབ་ར་ཡ། ཚོར་བ་ཚ་འཇོག་ཚ་བོ་ཅིག་སླེབས་འདུག་ར། ད་དགའ་མ་ཤེས་སྡུག་མ་ཤེས་ཅིག་ཡོད་ཡ། ཡ་མཚན་ཅིག་ཆགས་བསྡད་ཤི་ར། ང་ལ་ད་ང་རོགས་པ་དེ་ཚོ་སྐད་བཏང་དགོས་བསམ་ཟེར་ར། ནམ་མཁའི་ད་ལས་ཀ་བྱེད་དུས་ར་བསམ་བློ་ཡག་པོ་བཏང་ཡིན་པ་མི་ལ་བརྡབ་གསིག་རྒྱག་བསྡད་ན་ཅོག་ཚོགས་ད་ཡ། ད་ང་ད་ལྟ་སྨན་ཁང་འགྲོ་ཡིན་པ། ཧང་མ་སྟ། ཅོག་ཚོགས་ཀྱི་ཚོར་བ་སླེབས་འདུག་ར། ག་ལ་འོར་ད། ད་མི་ཚེ་ལ་ངས་དེ་འདྲ་རང་རེད་ར། དང་པོ་ཀོན་ཕོམ་ཆགས་མ་ས། ཨེ་འདྲའི་འདྲ་བོ་ཅིག་ཌོག་ཊར་གྱིས་ཨེ་འདྲའི་འདྲ་བོ་ཡིན་གྱི་རེད་ཡིན་གྱི་རེད་ལབ་དེ་ཟེར་ར་ཡ། ད། ཕའི་ནལ་ལི་ད་ད་ལྟ་ཌོག་ཊར་གྱིས་ཀོན་ཕོམ་བྱེད་དུས་ར་དེ། ཅིག་མ་བདེ་ཡ་ཆགས་ཟེར་ར་ཡ། ཡང་ཚོར་བ་སླེབས་ཀྱི་ཡོད། ད་ག་ལ་འོར་ད་ང་ཡ་མཚན་པོ་ཅིག་འདུག་ཅོག་ཚ་པོ་ཅིག་ཆགས་ཀྱི་འདུག་ཨི་མོ་ཤི་ནལ་ཕིལ་ཆགས་ཀྱི་ཡོད་སོ་སོ་སོ། ང་སྨན་ཁང་འགྲོ་ཡ་ར། ཆུ་ཚོད་8པ་ལ་ད་ད་ལྟ་ཤོག་གུ་གཅིག་བཏང་ཡོད་ལ་ཙ་འོ་དེ་ཤོག་གུ་དེ་ཁྱེར། ང་རང་ག་ཅིག་ཌོག་ཊར་གྱིས་ད་ཅིག་ཤོག་གུ་གཉིས་སྤྲད་རྒྱུ་ཅིག་ར་འོ་དེ་ཁྱེར་ད་ང་ད། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་། ནང་ནས་མ་ཐོན་པ། སྡུག་ཅག་ཅིག་ལ་ཆར་པ་རྒྱག་བསྡད་ཤག་ཡ་ཡ། ཨ་ཆུ། ཆུ་གྲང་ང་། རྣམ་རྒྱལ་ལམ་ཡ་རྣམ་རྒྱལ་ལ་ན། ཡང་ཁོ་སེམས་ཁྲལ་ཁྱི་དེ་ར་འོ་ག་ས་ད་ཅི་ཉིན་གུང་བྷི་རེག་ལ། ཨེ་འདྲའི་འདྲ་བོ་ཅིག་ཌོག་ཊར་གྱིས་ལབ་ཀྱི་འདུག་ལ་ར། ཁོ་ཡང་ཏིས། སེམས་པ་ཡང་འཇོག་ཚོགས་ཅིག་མ་བསྡད་ཆ་དེ། དེ་ངས་ཨེ་འདྲ་མ་རེད་རྩེད་མོ་ལ་ཡིན་ལ་ཡིན་པ། ཨ་ཁོ་ར། དེ་ནི་ཆུ་ཚོད་1དང་ཕྱེད་ཀ་ཉལ་ཟེར་ཨ་ནི་དེ་ནི་ཁོ་ལས་ཀ་འགྲོ་གོ་ར། ཁོ་ལས་ཀ་འགྲོ་སོ་ཨ་ནི་ཁོ་ལ་ཅ་སིང་པོ་བཟོས་ཉོབ་ཟེར་ར། ཡ། ད་ལས་སོ་ཨེ་མར་ཇེན་སི། ང་ར་གཅིག་པོ་སླེབས་ཡིན་པ། སྨྱོན་པོ་འགྲོ། ཡ་ད་སླེབས་ཡིན་པ་ཧོ་སི་པི་ཊལ། ཏེན་ནོན་ལ་སླེབས་ཡིན་པ། 94ར་ཟེར་འདུག་ཨོ་སིང་ག་92འགྲོ་བསྡད་ཤག་ཨེ་མར་ཇེན་སི་ལ་ག་རེ་ད་སོ་ལ་ན་མི་ཞེ་དྲག་ཡོད་མ་རེད། ཨ་ནི་ཁ་སང་སྔོན་མ་ཡིན་ངའི་རོགས་པ་ན་ར། ཆུ་ཉིན་ན་དུ་དེ་ལས་འདུག་གོ་འདུག་ང་ཚོ་ལམ་སང་ལམ་སང་རག་ད། ཨེ་པོའིན་མེན་མི་རག་ད་ལམ་སང་ཊརན་ལས་ཆོག་ད་ད་ལྟ་འགྲོ་92འགྲོ་བསྡད་ཤག་ར། ད་93 4 གཉིས་རྗེས་ནས་ང་ར་དོ་བྲེལ་ལ་མི་ད། དང་པོ་ད་རེ་ཞིག་ཏིས་ཏིས་འདུག་མི་ཁ་ཤས་ནི་ས་ལ་ཉལ་བསྡད་ཤག་གང་ཞིག་རྒྱ་གར་འགྲོ་དྲན་སི་ཀེ། ད་ང་སྐད་བཏང་། ད་ངས་ག་ཅིག་ཚར་བ་ད་ར། ཨོའི་ཨེ་མར་ཇེན་སི་ངའི་ཌོག་ཊར་གྱིས་ང་ལ་ཤོག་གུ་ཅིག་བསྐུར་སོང་། ད་འདི་ནང་ལ་ངེད་ཀྱི་ན་ཚ་དེའི་དཀའ་ངལ་དེ་བྲིས་ཡོད་ར། ཨ་ནི་ཕ་གི་ལས་ཚོགས་ད་དེ་ཞེ་དྲག་སྒུག་དགོས་ཐུག་མ་སོང་ར། ག་ཅི་ན་ངས་ལ་ས་92འགྲོ་བསྡད་ཤག 94རེད་ང་། ཨ་ནི། ཨ་ཡ་ཀ་ལེ་ཀ་སྐེ། འོ་ཡི་གོར་ཉེ་འགྲོ་ཅེས། མ་དེ་ཡར་ལངས་ཕྱིར་ཧན་ལམ་སང་མགོ་ཡུ་འཁོར་གི་ད། ནས་དེ་ལ་མ་རེད་ས། འདི་ཨེ་མར་ཇེན་སི་ད། རྒན་གོག་ད་མགོ་ཡུ་འཁོར་ད་ཨེ་འདྲ་ཞིག་ད། ཞེ་ན་ཚ་ཡ་དེ་ཚོ་དེར་ད། ང་འདི་མར་ད། ང་འདི་ནི་ཕ། ངའི་ཕ་ཇོ་ཉི་མ། ང་ཚོ་ཕ་ཇོ་གེཊ་ལ་བཏང་སོང་། འོ་དེ་རང་གེཊ་ལ་འགྲོ་ཤི། ཨོ་ལ་ལ། ཝེ། ད་ཕ་ཇོ་བྱོན་འགྲོ་ཡ་རེད། ད་ཤུ་གུ་དེ་ཁྱི། འདི་ཤུ་གུ་ཨེ་འདྲ་ཏེས་མེབ་ཏེས་ར། མེབ་འདི་ནི་ང་ག་བ་ཨེ་མར་ཇེན་སི་འགྲོ་ཡ། འདི་ཨེ་མར་ཇེན་སི་འདི་འགྲོ་ཡ་རེད་ལ། ད་ང་ས་ད་ལྟ་དེ་འདུག་ར། འདི་གང་ཟག་སྐོར་ནི་ས་དེ་ལས་འོ་འདུག་ཨོ་ཁེ། ད་སྐོར་ནི་འགྲོ་དེ་ཡ། ཡ་ཡ་ནི་ཏིང་གི་ཏིང་གི་བྱེད་ལེ་ལེ་བྱེད་བ། རྒྱུ་ལ་འདུག་ར། ད་ང་དེ་ག་རང་འགྲོ་ཡ་ར། ཏག་ཏག་འགྲོ་ད། དེ་ན་འགྲོ་ཡ་རེད་ཤག་ཨོ་ཁེ། ད་ད་མི་རྐང་ཆད་ད་ཡིན། ས་མང་མི་གི་མི་ཡིན་འགྲོ་དེ་ཤི། ཨ་ནི། འདི་ནི་ང་སྨན་ཁང་ག་ཅི་ཚང་མ་ཚར་བ་དང་ཁོ་རང་ཚོ་ཕ་གི་ལ་འདི་ཅེག་བྱེད་ཚང་མ་ཌོག་ཊར་ཚང་མ་ཨིན་ཇི་ཁེས། ཨིན་ཇི་ཁེས་དཔེ་ཡག་པོ་འདུག་ཚང་མ་ཚར་ར། ཨ་ནི་ང་འདི་ནི་ཆུ་གཉིས་ཀྱི་ནང་ལ་ཉེའུ་ར་གམ་བི་ད། ཆུ་གཉིས་སྙིང་རྗེ་ཧ་གོ་གོ་ར། ཨ་ཅག་ནང་ལ་ཤོག་ཨ་ལ་སི་ར་འདྲེ་ད་བྱ་ཤ་བཟོས་ཡོད་ལ་སི་ར་ནང་ལ་ཌའི་རེག་ཤོག་ཨ་ལ་སི། ཡ་ཡ་ལེན་པ། ང་ཌའི་རེག་ཕར་འགྲོ་ཡ། ང་རྣམ་རྒྱལ་ལ་ཌིས་ཊརབ་བྱས་མྱོང་། རྣམ་རྒྱལ་ལ་ཕོན་དང་མེ་སེཇ་བྱས་ཡིན་ཝ་ཊི་སེབ་ནང་ལ་ར། ང་སྨན་ཁང་ལ་ཨེ་མར་ཇེན་སི་བཏང་སོང་། ཨ་ནི་ཁྱོད་རང་ལས་ཀ་ནང་འདི་མི་ངའི་ལོག་ཁམ་ནང་བཞག་བཞག་ལོག་ཁམ་ནང་བཞག་ཡོད། ཁྱོད་རང་ནང་ལ་ལྷོད་ལྷོད་བྱས་བསྡད་ལོ་ལེ་ར། དེ་ནས་ང་སྨན་ཁང་ལ་འགྲོ་ཚང་མ་བྱས། ང་མོ་ནང་ལ་བསྡད་བསྡད་པ། ང་ཆུ་གཉིས་ནང་ལ་འགྲོ་གི་ཡོད་ལ། སྨན་ཁང་ཚར་བ་དང་ཆུ་གཉིས་ནང་ལ་འགྲོ་གི་ཡོད་ལ་རྣམ་རྒྱལ་མེ་སེཇ་བཏང་བྱས་ན། ཁྱོད་རང་ནང་ལ་རྒྱུག་ནང་ལ་ཉལ་དེ་ལོ་ལེ། ད་ཁོ་ལས་ཀ་ནས་སླེབས་ར་སྙིང་རྗེ་དཀའ་ལས་ཁག་ར། ཡ་ཁོ་ཌའི་རེག་ཕ་གི་བར་དུ་ལེན་ག་སླེབས་སོང་སྙིང་རྗེ། ཆུ་གཉིས་ནང་ལེན་ག་སླེབས་སོང་། ངས་ད་སླེབས་རེད་བསམ་མ་སོང་ར། ཁོ་ལས་ཀ་ཚར་བ་དང་ང་ལ་ཕོན་སླེབས་སོང་། ཨོ་ལེ། ངས་ལེན་ཡོང་ད་ནང་ལ་རྒྱུག་ལོ་ལེན་པ། ང་དེ་བྱས་ནས་སླེབས་འོང་གོ་ལེན་ད་ན། མེད་ང་སླེབས་ཀྱི་ཡོད་ལོ་སི་ལ་ཁ་ཆེ་ག་སླེབས་ཚར་ཤིག་གོ། ཕ་གི་ལེན་ག་སླེབས་སོང་ར། མཉམ་དུ་འགྲོ་ཡིན་ལོ་ལེན་པ། རྣམ་རྒྱལ་དེ་ཅིག་ངུས་སོང་ར། འདི་འདུག་གོ་ད་དེའི་སེམས་པ་འདི་ཆགས་སོང་ཡ། ལའི་ཅག་རྣམ་རྒྱལ་གྱི་ལའི་ཅག་བསམ་བློ་བཏང་འདི་ར། ཁྱོད་ཁ་ས་ཀྱི་མ་ནི་ང་ཁ་ཟབ་ར་གན་སུ་ཤི་ཟ་ཉེ་འགྲོ་གི་འདུག་ཉ་མང་པོ་ཟ་ཡིན་པ་ཡ། རྣམ་རྒྱལ་གྱི་ཉ་གི་རེད་ཡིན་ན་ལ་སི་ར། སུ་ཤི་ཉ་ཡོད་ཟ་ཡིན་འདི་ཀྱི་མ་ལ་ང་། བག་ཤ་བི་ཟ་ཡིན་དོན་དོ་འདི་ཀྱི་མ་ལ། ད་ཧ་གོ་མེད་ར། ང་ཚོ་ཀོན་ཕོམ་མ་ར། པྲེག་ནེན་སི་ཀོན་ཕོམ་མིན་ན་ང་ཚོ་འདི་གཅིག་ར་ཡ། ཨ་མདོ་གེམ་རྩེད་མོ་བི་རྩེ་ཡིན་ང་ཚོ་ཆོམ་ད་གེ། གཟབ་གཟབ་བྱེད་འོ་ར། འོ་དེ་ཡུག་མ་ཚ། ཨ་འདི་འོ་ར་རེད་ཤག་ད་འདི་ག་རེ་ཆགས་སི་ལབ་ན་གུཌ་ནིའུ་སི་རེད་ཤག་ར། ཨ་ནི་ང་བར་དུ་སླེབས་མ་སི་ར། ཨ་ནི་འོ་དེ་བེཌ་ནིའུ་སི་སླེབས་ཤག་ང་ཚ་སླེབས་ཀྱི་སླེབས་ཀྱི་ལ་བེཌ་ནིའུ་སི་ཆགས་ཤག་འདི་ག་ར་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས།